རྣམ་པ་ལྷན་རྒྱས་ཁམས་བཟང་། ང་སུམ་པ་མི་འཛོམས་ཡིན། དེ་རིང་ང་ཚོའི་དབྱིན་ཇིའི་སློབ་ཚན་འདི་མུ་མཐུད་ནས་བརྡ་སྤྲོད་ཀྱི་སློབ་ཚན་འགྲོ་ཡ་ཡིན། ཁྲིད་གཞི་དེབ་ཀྱི་མིང་ལ་མེད་དང་མེད་པའི་དབྱིན་སྐད་བརྡ་སྤྲོད་ཟེར་བ་དེ་རེད། དེ་རིང་ང་ཚོ་དེབ་འདིའི་སློབ་ཚན་ཚན་པ་47དེ་ལ་སླེབས་བསྡད་ཡོད། ཨ་ནི་སྤྱིའི་ཆ་ནས་དེ་རིང་གི་སློབ་ཚན་འདི་ཁ་སང་གོང་གི་སློབ་ཚན་གཅིག་གཉིས་ཀྱི་དང་འབྲེལ་བ་ཡོད་པ་ང་ཚོ་དྲི་བ་གཏོང་སྟངས་ཀྱི་དེ་གི་སློབ་ཚན་དེ་འགྲོ་ཡ་ཡིན། དེ་ནས་ད་དེ་རིང་གི་སློབ་ཚན་འདི་ནང་ལ་ཡང་དབྱིན་ཇིའི་གི་ང་ཚོ་སྤྱི་སྒྲ་གི་སྒྲ་དེ་འདྲ་ཚིག་ཁ་ཤས་ཅིག་ཡོད་རེད། དེ་ཚོ་མར་རིམ་པ་བྱས་ནས་ཡོང་གི་རེད། དེ་ནས་དེ་ཚོ་ཚང་མ་ད་WH question ཟེར་བ་དེ་རྐྱང་རྐྱང་ཆགས་ཡོད་རེད། ད་དཔེར་ན་what, which, how ཟེར་བ་ལྟ་བུ་གི་ཚིག་དེ་ཚོ་ཡོང་གི་རེད། དེ་ནས་ད་དེ་རིང་གི་སློབ་ཚན་འདི་ཡང་སྟབས་བདེ་བོ་རེད། གལ་ཆེན་པོ་རེད། རྒྱུན་རྒྱུན་ཆེན་པོ་རེད། མགོ་མི་ཚོས་དེ་གལ་གི་ཡོད་མ་རེད། ངས་རྣམ་པ་ཚོ་ལ་རིམ་པ་བྱས་ནས་མར་འགྲེལ་བཤད་བྱ་བ་ཡིན་ན། ད་དང་པོ་དེ་ག་རེ་རེད་ཟེར་བ་ཡིན་ན། ཚན་པ་A འདི་གི་ནང་ལ་what ཟེར་བའི་གི་ཚིག་དེ་གི་རྗེས་ལ། ད་ཚིག་དེ་གཅིག་པུ་ཆགས་ཡོད་མ་རེད། what, which, how དེ་ཚོ་ཚང་མ་འགྲོ་སྟངས་གཅིག་པ་རྣམ་པ་ཚོ་རིགས་བསྒྲེས་ནས་བལྟས་པ་ཡིན་ན། དང་པོ་སྤྱི་སྒྲ་གི་ཚིག་དེ་ཡོང་དགོས། དེ་གི་རྗེས་ལ་ག་རེ་plus ཟེར་བ་དེ་ང་ཚོ་སྡོམ་མཐའ་རེད་བ། སྡོམ་ཟེར་ག་རེ་སྡོམ་དགོས་ཀྱི་རེད། noun མིང་རྐྱང་གཅིག་སྡོམ་ཟེར་བ་དེ་རེད། དཔེར་ན་what color, what kind, et cetera ལ་སོགས་པ་ཟེར་བ་དེ་རེད། ད་ང་ཚོ་དཔེར་བརྗོད་ཁ་ཤས་ཤིག་བལྟས་པ་ན་གསལ་པོ་ཆགས་ཀྱི་རེད། What color is your car? ཁྱོད་རང་གི་མོ་ཊ། Your car ཟེར་དུས་མོ་ཊ་རེད་བ། What color, color ཟེར་བ་དེ་ཚོན་མདོག་རེད་བ། What ཟེར་བ་དེ་སྤྱི་སྒྲ་རེད་བ། ག་རེ་ཟེར་བ་དེ་རེད་བ། ང་ཚོ་གང་། བྱས་ཙང་ཁྱོད་རང་གི་མོ་ཊ་གི་ཚོན་མདོག་ག་རེ་རེད་ཟེར་བ། ད་ནག་པོ་རེད་བ། དམར་པོ་རེད་བ། དཀར་པོ་རེད་བ། སེར་པོ་རེད། ག་རེ་རེད་ཟེར་བ་དེ། What color is your car? དེ་ལབ་དུས་ཙམ་པ་ལ་དེ་ལ་ག་རེ་བྱ། དང་པོ་what ཟེར་བའི་གི་སྤྱི་སྒྲ་གི་ཚིག་དེ་ཡོང་གི་འདུག་བ། དེ་རྗེས་ལ་མིང་རྐྱང་color ཟེར་བ་དེ་སླེབས་སོང་། དེ་ལ་ཁོ་ཚོ་གིས་ག་རེ་ལབ་སོང་། ད་གིན་what ཟེར་བའི་རྗེས་ལ་ཨ་ནི་མིང་རྐྱང་ཅིག་དགོས་ཀྱི་རེད་ལབ་སོང་། དྲི་བ་བཀོད་སྟངས། What color is your car? ད་ང་ཚོ་དཔེར་བརྗོད་གཞན་པ་བལྟས་པ་ཡིན་ན། What size is this shirt? འདི་གི་སྟོད་ཐུང་། shirt ཟེར་བའི་སྟོད་ཐུང་འདི་ཨ་ནི་ཆེ་ཆུང་ག་རེ་རེད། ཆེ་བ་ར་ཆུང་བ་ར་ཅིག་ཡོད་རེད་བ། ད་size ཡིན་པ་ཡིན་ན་large, small, medium ཟེར་བ་དེ་འདྲ་ཡོང་། ཡང་མིན་ན་X large། བྱས་ཙང་ཚོང་ཁང་འདྲ་བོ་ཅིག་ནང་འགྲོ་དགོས་ཡིན་ན་རྣམ་པ་ཚོ་སོ་སོ་གི་སྟོད་ཐུང་ཅིག་གི་ཆེ་ཆུང་དེ་སྐད་ཆ་དྲི་དགོས་ཡིན་ན། What size is this T-shirt? What size is this shirt? ག་རེ་ལབ་ན་འགྲིག་འདུག་དེ་རེད། དེ་འོག་ལ་ག་ལབ་སོང་། What time is it? What time is it? ཆུ་ཚོད་ག་ཚོད་རེད་ཤག་དུས་ཚོད་ག་ཚོད་རེད་ཤག་ཟེར་བ་དེ་རེད་བ། What kind of job do you want? ད་དེ་ལ་kind ཟེར་བ་དེ་རེད། kind ཟེར་བ་དེ་རིགས་བཟོ་འདྲ་ཅིག་ལ་ག་འདྲ་བཟོ་འདྲ་ཅིག་བྱས་ཙང་ཁྱོད་རང་ལ་ལས་ཀ་ག་འདྲ་ཅིག་དགོས་ཀྱི་འདུག་ཟེར། ག་འདྲ་ཅིག་བཙལ་སྙིང་བྲོ་གི་འདུག་ཟེར་བ་དེ། What kind of job do you want? ད་ཁྱོད་ཀྱི་ལས་ཀ་ཤུགས་ལས་དེ་འདྲ་དགོས་ཨ། ཡང་མིན་ན་ཅིག་ལས་ཁུངས་ནང་ལ་ལས་ཡ་དེ་འདྲ་དགོས་ཨ། ཡང་མིན་ན་མོ་ཊ་བཏང་ཡ། དགེ་རྒན་བྱེད་ཡ། ཁ་ལོ་བ། ག་འདྲ་རེད་བ། ལས་ཀ་ག་འདྲ་ཅིག་དགོས་བ་ཟེར། What kind of job do you want? Or ཡང་མིན་ན་ཟེར་བ་དེ་རེད། What type of job? བྱས་ཙང་kind ཟེར་བ་དང་གཅིག་type ཟེར་བ་གི་ཚིག་འདི་གཉིས་ག་རེ་བེད་སྤྱོད་བཏང་ན་འགྲིག་གི་རེད། དེ་མ་ཡིན་པ་ཡང་sort། What sort of a job? What kind of a job? What type of job? ག་རེ་ལབ་ན་འགྲིག་གི་རེད། ཚིག་དེ་གསུམ་ཀ་དོན་དག་གཅིག་པ་གཅིག་རྐྱང་ཆགས་དགོས། འདི་འདྲའི་ག་རེ་ལབ་ན་འགྲིག་གི་རེད། དེ་ནི་དེ་ལ་ག་རེ་བྱ། What color are your eyes? ཁྱོད་རང་གི་མིག་གི་ཨ་ནི་མདོག་དེ་ག་རེ་རེད་ཟེར། དཔེར་ན་མིག་མང་ཆེ་ཙང་ང་ཚོ་བོད་པ་འདྲ་བོ་ཡིན་ན་brown ཆགས་ཀྱི་ཡོད་ར། བྱས་ཙང་ཁྱོད་རང་མིག་མདོག་ག་རེ་རེད། What make is your TV? ཁྱོད་རང་གི་གློག་བརྙན་གྱི་བཟོ་གྲྭ་ཅིག་ཡོད་རེད་བ། ད་ལས་རྟགས་དེ་ག་རེ་རེད་ཟེར། དཔེར་ན་TV་Samsung རེད་སོ། Apple རེད་སོ། ག་རེ་ཅིག་ཡོད་རེད་བ། དེ་ལ་make ཟེར་བ་དེ་ང་ཚོ་མོ་ཊ་དང་གཅིག་ཨ་ནི་གློག་བརྙན་དེ་འདྲ་ཡིན་པ་ཡིན་ན། དཔེར་ན་བརྙན་དེ་འདྲ་ཡིན་པ་ན་make ཟེར་གོ་ལབ་ཀྱི་རེད། ད་ལྟ་མ་ཡིན་པ་ང་ཚོ་གོས་ཟས་དང་གཅིག་དེ་འདྲ་ཡིན་པ་ཡིན་ན་ཡང་brand ལབ་ཀྱི་རེད་བ། བྱས་ཙང་ཚིག་དེ་གཉིས་ཡང་ལོགས་ཀ་ཡོད་རེད། དེ་བྱས་ང་ཚོ་ནམ་རྒྱུན་make ཟེར་བ་དེ་གཅིག་ཅ་ལག་བཟོ་བ་དེ་དེའི་རང་འགྲོ་གི་ཡོད་མ་རེད། དེ་ནི་དེ་ལ་ཡང་གཅིག་ད་རྒྱ་སྐད་ནང་ལ་བེ་ཙི་ཟེར་བ་དེ་རེད། འོ་དེ་འདྲ་རང་འགྲོ་གི་རེད། དེ་ནས་དེ་ལ་What day is it today? དེ་རིང་ཉིན་ག་རེ་རེད། དཔེར་ན་Is it Tuesday? གཟའ་ག་རེ་རེད་ཟེར་བ་དེ་རེད། ཉི་མ་ག་རེ་རེད་ཟེར་དུས་ཙམ་པ་གཟའ་འཁོར་འདི་ཡིན་ནི་དེ་རིང་གཟའ་ཉི་མ་རེད། གཟའ་ལྷག་པ་རེད། གཟའ་ཕུར་བུ་རེད་ཟེར་བ་ཅིག་ཡོད་རེད། དེ་གཟའ་ག་རེ་རེད་ཟེར་བ་དེ། What day is it today? དེ་ཆགས་སོང་། ད་འདིའི་འོག་ལ་འགྲོ་སྟངས་དེ་ག་རེ་བྱ། What without a noun. ད་ད་གིན་གོང་ལ་ག་རེ་ལབ་སོང་། What plus noun. མིང་རྐྱང་གཅིག་དགོས་ཀྱི་རེད་ལབ་སོང་རྒྱབ་ལ། ད་ལྟ་དེ་ལ་ག་རེ་བྱ། མིང་རྐྱང་མེད་པའི་གི་ཐོག་ནས་དྲི་བ་འགོད་སྟངས་དེ་ལ་འོ། ད་ང་ཚོ་དཔེར་བརྗོད་གཉིས་འདུག་དེ་ལ་བལྟས་པ་ཡིན་ན། What's your favorite color? དེ་ལ་མིང་རྐྱང་མི་འདུག་ཁོ་གི་དེ་what གི་རྒྱབ་ལ། བྱས་ཙང་ What's your favorite color? ཁྱོད་རང་གི་ཚོན་མདོག་དགའ་ཤོས་དེ་ག་རེ་ཡིན་ཟེར། Favorite ཟེར་དགའ་ཤོས་ཟེར་བ་དེ་རེད་བ། ཚོན་མདོག་དགའ་ཤོས་ག་རེ་ཡིན་ཟེར། What do you want to do tonight? ཁྱོད་དོ་དགོང་ག་རེ་བྱེད་སྙིང་བྲོ་འདུག་ཟེར། ད་ཅིག་ཕྱི་ལོགས་ལ་འགྲོ་ཡ་ཡིན་པ། གློག་བརྙན་ལྟ་ཡ་ཡིན་པ། ཡང་མིན་ན་ལྷོད་ལྷོད་བྱས་ནས་བསྡད་ཡ་ཅིག་ཡོད་རེད་བ། ད་སོ་སོ་ག་རེ་བྱེད་ཡིན་པ། What do you want to do tonight? དེ་ཆགས་སོང་། བྱས་ཙང་དྲི་བ་བཀོད་དུས་ཙམ་པ་ལ་what གི་རྗེས་ལ་ཁ་ཐུག་མིང་རྐྱང་ཅིག་བཀོད་ན་འགྲིག་གི་འདུག་ཡང་དེ་མ་ཡིན་པ་ཁ་ཐུག་མིང་རྐྱང་མེད་པ་དེ་འདྲ་གི་ཡང་དྲི་བ་བཀོད་ན་འགྲིག་གི་འདུག་དེ་བྱས། ད་ཚན་པ་B འདི་གི་ནང་ལ་which ཟེར་བ་དེ་རེད། Which plus noun. ད་ད་གིན་གོང་ལ་what plus noun ཟེར་བ་དེ་གི་འགྲོ་སྟངས་དེ་སླེབས་སོང་། ད་ལྟ་ཡང་ད་ག་རང་which plus noun. Things or people. མི་དང་ཅིག་དངོས་པོ་གང་ཡང་རུང་བ་ལ་འགྲོ་གི་རེད་ལབ་སོང་ཨ། ད་གོང་གི་what ཟེར་བ་དེ་སྤྱི་སྒྲའི་གི་ཕྲད་གང་ཅི་ཟེར་བ་དེ་ཆགས་ཀྱི་ཡོད་ར། ད་ག་ནང་བཞིན་which ཟེར་བ་དེ་ཡང་སྤྱི་སྒྲའི་གི་ཕྲད་གང་དང་ཅི་ལ་འཇུག་གི་ཡོད་ར། ང་ཚོ་བོད་སྐད་ཐོག་ནས་བཤད་པ་ཡིན་ན། ཡིན་ན་ཁོ་གཉིས་མི་འདྲ་ས་ཏོག་ཙམ་ཡོད་རེད། དེ་འོག་ནས་བཤད་གི་རེད། Which train did you catch? ཨ་ནི་མེ་འཁོར་ག་རེ་བསྡད་ཡིན་ཟེར་བ་དང་། ད་དེ་ལ་catch ཟེར་བ་དེ་ང་ཚོ་མེ་འཁོར་བོད་སྐད་ཀྱི་ནང་ལ་ཅིག་ལབ་སྟངས་བདེ་བོ་འདྲ་བོ་ཞེ་དྲག་མི་འདུག་ཡིན་ན་ད་དཔེར་ན་སོ་སོ་ས་ཆ་གཅིག་ནས་ས་ཆ་གཅིག་ལ་འགྲོ་དགོས་པ་ཡིན་ན། དེ་གི་ས་ཆ་དེ་ནས་གཞན་པ་ལ་འགྲོ་དུས་ཙམ་པ་ལ་མེ་འཁོར་ཆུ་ཚོད་12ལ་མེ་འཁོར་གཅིག་དང་པོ་ལ་མེ་འཁོར་གཅིག་དང་པོ་ཕྱེད་ཀ་ལ་གཅིག་གཉིས་པ་ལ་གཅིག་དེ་འདྲ་ཡོད་པ་ཡིན་ན། ད་མེ་འཁོར་ག་རེ་སོ་སོ་གི་ཅིག་རྗེས་སུ་སྙེག་ན་འགྲིག་གི་ཡོད་རེད་བ། ད་དེ་ལྟ་བུ་དབྱིན་ཇི་གི་ནང་ལ་catch ཟེར་བ་དེ་ཅིག་འཛིན་པའི་གི་ཚིག་དེ་ལ་རང་གོ་དགོས་རེད། ཡིན་ན་དེ་ལ་བསྡད་པ་ལ་རང་གོ་ན་འགྲིག་གི་ཡོད་རེད། ང་ཚོ་བོད་སྐད་ནང་སྐད་ཆ་བཤད་དུས་ཙམ་པ་ལ་Which train did you catch? ཁྱོད་རང་གི་མེ་འཁོར་ག་རེ་བསྡད་ཡིན། The 9:50 or the 10:30? དཔེར་ན་10དང་ཕྱེད་ཀའི་གི་མེ་འཁོར་དེ་ལ་བསྡད་ཡིན་པ། ཡང་ན་9དང་སྐར་མ་50གི་མེ་འཁོར་དེ་ལ་བསྡད་ཡིན་ཟེར་བ་དེ་རེད། Which color, which doctor did you see? ཨ་ནི་སྨན་པ་གང་ཁྱོད་རང་གིས་བསྟེན་ཡིན་ཟེར་བ་དེ་རེད། Which doctor did you see? Doctor Ellis, Doctor Gray or Doctor Hill? ད་འདི་ལ་སྨན་པ་གསུམ་བཏང་སོང་། བྱས་ཙང་སྨན་པ་Hill ཟེར་བ་དང་། ཡང་མིན་ན་སྨན་པ་Gray ཟེར་བ། ཡང་མིན་ན་སྨན་པ་Ellis ཟེར་བ་འདི་གི་གསུམ་གི་ནང་ལ་སྨན་པ་གང་དེ་ཁྱོད་རང་གིས་བསྟེན་ཡིན་ཟེར་བ་དེ་རེད། གོང་ལ་མེ་འཁོར་9དང་སྐར་མ་50ཅན་དེ་ལ་བསྡད་ཡིན་པ། ཡང་མིན་ན་10དང་ཕྱེད་ཀ་དེ་ལ་བསྡད་ཡིན་པ་ལབ་སོང་། ད་འདིའི་འོག་ལ་ག་རེ་རེད་ཤག We use which without a noun for things, not people. ད་དེ་ལ་ག་རེ་རེད་ཤག Which ཟེར་བའི་གི་ཚིག་དེ་ཡང་མིང་རྐྱང་མེད་པའི་གི་ཐོག་ནས་བེད་སྤྱོད་བཏང་ན་འགྲིག་གི་ཡོད་རེད། ཡིན་ན་ཡང་དེ་ག་དུས་བེད་སྤྱོད་གཏོང་དགོས་ཟེར་བ་ན། དངོས་པོ་གཅིག་པུ་ལ་མ་གཏོགས་མི་ལ་བེད་སྤྱོད་གཏོང་རུང་གི་མ་རེད། ད་གིན་གོང་ལ་which ཟེར་བ་དེ་མི་ལ་བེད་སྤྱོད་བཏང་ན་འགྲིག་གི་རེད་ལབ་སོང་། དེ་ལ་things or people. ད་ད་ག་ནང་བཞིན་དེ་ལ་དཔེ་མཚོན་གཉིས་ཀྱི་ནང་ལ་གཅིག་དེ་things དངོས་པོ་ལ་འཇུག་པ་ག་རེ་བཏང་སོང་། མེ་འཁོར་སྒང་དེ་བཏང་སོང་ཨ། ནི་མི་ལ་འཇུག་པ་ཨེམ་ཆི་ཨེ་ལིས་དང་གཅིག་ཨེམ་ཆི་གྷི་རེ་དང་གཉིས། ནི་སྨན་པ་ཧིལ་ཟེར་བ་དེ་བཏང་སོང་། Which doctor ཟེར་བ་དེ། ད་ཡིན་ན་དེ་ལ་ཨ་ནི་which ཟེར་བའི་གི་ཚིག་དེ་མིང་རྐྱང་མེད་པའི་གི་ཐོག་ནས་བེད་སྤྱོད་བཏང་བ་ཡིན་ན། ཨ་ནི་མི་ལ་བཏང་རུང་གི་མ་རེད་ལབ་སོང་ཨ། ད་དེ་ལ་མིང་རྐྱང་མེད་པ། མི་མ་ཡིན་པ་དངོས་པོ་ལ་འཇུག་པ་ག་རེ་ལབ་སོང་། Which is bigger, Canada or Australia? ཁ་ན་ཌ་དང་ཨོ་སི་ཀྲེ་ལི་ཡ་གཉིས་གང་ཆེ་བ་ཡོད་རེད་ལབ་སོང་། དེ་དངོས་པོ་ལ་འཇུག་པ་རེད་བ། མི་ལ་འཇུག་པ་རེད་མི་འདུག་ད་མི་ལ་འཇུག་པ་ཅིག་བེད་སྤྱོད་གཏོང་དགོས་ན་ག་རེ་གཏོང་དགོས་ཀྱི་འདུག We use who for people without a noun. ད་མི་ལ་འཇུག་པ་མིང་རྐྱང་མེད་པ་ཅིག་བེད་སྤྱོད་གཏོང་དགོས་ཡོད་པ་ཡིན་ན། ཨ་ནི་who ཟེར་བའི་གི་ཚིག་དེ་གཏོང་དགོས་ཀྱི་རེད་ལབ་སོང་། དཔེར་ན། Who is taller? སུ་རིང་བ་ཡོད་རེད། Joe or Gray? ཇོ་དང་གྷི་རེ་གཉིས་སུ་གཟུགས་པོ་རིང་བ་ཡོད་རེད་ཟེར་བ་དེ། Not which is taller. ད་དེ་དུས་སྐབས་སུ་which ཟེར་བའི་གི་ཚིག་དེ་བེད་སྤྱོད་བཏང་ན་རུང་གི་མ་རེད། འགྲིག་གི་མ་རེད། ནོར་གི་རེད་ཟེར་བའི་དོན་དག་དེ་རེད་དོ། དེ་བྱས། ནི་ང་ཚོ་ཚན་པ་C དེ་ལ་བལྟས་པ་ཡིན་ན། བྱས་ཙང་རྣམ་པ་ཚོ་སྟབས་བདེ་བོ་འདུག་ཅིག་མགོ་འཁྲུག་པོ་རྙོག་པོ་གང་ཡང་ཡོད་མ་རེད། སྟབས་བདེ་བོ་རེད། ཡིན་ན་ཡང་བེད་སྤྱོད་ཆེན་པོ་སྤེལ་ཡོད་རེད་འདུག་ནམ་རྒྱུན་རྒྱུན་ལྡན་གྱི་འཚོ་བའི་ནང་ལ། དེ་བྱས། ད་གོང་ནས་ང་ཚོ་which དང་གཅིག་what ཟེར་བའི་གི་ཚིག་དེ་གཉིས་གཙོ་བོ་བཤད་སོང་། ཁོ་གཉིས་གཉིས་ཀ་གང་ཟེར་བ་དེ་ལ་འཇུག་གི་འདུག་བོད་སྐད་ཀྱི་ནང་ལ། ཨ་ནི་ད་དེ་གཉིས་མི་འདྲ་ས་ཏོག་ཙམ་ཡོད་རེད་ལབ་ཡིན་པ། ད་དེ་འདི་ལ་འགྲེལ་བཤད་རྒྱག་དགོས་རེད། What or which. ད་what བེད་སྤྱོད་གཏོང་དགོས་རེད་བ། ཡང་མིན་ན་which བེད་སྤྱོད་གཏོང་དགོས་རེད་ཟེར་བ། ད་མི་ཚོ་ཏོག་ཙམ་མགོ་འཁྲུག་གི་རེད། དང་པོ་སྦྱང་དུས་ཙམ་པ་མགོ་འཁྲུག་གི་རེད་བ། ཁོ་གཉིས་ཏོག་ཙམ་འདྲ་བོ་ཡོད་རེད། ད་དེ་ལ་ག་རེ་ལབ་ཤག We use which when we are thinking about a small number of possibilities, perhaps two, three or four. ད་ང་ཚོས་ཟེར་བ་དེ་དབྱིན་ཇི་ཁོ་རང་ཚོ་ལབ་དགོས་རེད། ད་ང་ཚོས་which་ཟེར་བའི་གི་ཚིག་དེ་ག་དུས་བེད་སྤྱོད་གཏོང་གི་རེད་ཟེར་བ་ཡིན་ན། ཨ་ནི་ཅིག་གདམ་ཁ་བཟོ་འདྲ་བོ་དང་ཅིག་ཨ་ནི་སྲིད་དང་མི་སྲིད་ཟེར་ཡ་ཅིག་ཡོད་ར། ང་ཚོ་possibility། དེ་འདྲའི་གཉིས་དང་གསུམ་བཞི་ཡིན་པའི་སྐབས་སུ་ང་ཚོ་which་ཟེར་བའི་ཚིག་དེ་བེད་སྤྱོད་གཏོང་གི་རེད་ཟེར་བ་དེ་རེད། ད་འདི་ལབ་དུས་ཙམ་པ་ག་རེ་ལབ་དགོས་རེད། ཤེས་བྱ་གི་དངོས་པོ་ཡིན་ན་འདྲ། ག་འདྲ་ཅིག་ཡིན་པ་ཡིན་ནའི་ལས། དེའི་གི་ཅིག་ཤེས་བྱ་གི་གྲངས་ཀ་དེ་གཉིས་དང་གསུམ་བཞི་འདྲ་བོ་ཡིན་པ་ཡིན་ན་ཨ་ནི་which་ཟེར་བའི་གི་ཚིག་དེ་བེད་སྤྱོད་གཏོང་དགོས་རེད། ད་དེ་ལས་མང་བ་ཡིན་པ་ཡིན་ན་ཨ་ནི་what་ཟེར་བའི་གི་ཚིག་དེ་བེད་སྤྱོད་གཏོང་དགོས་རེད། དཔེར་ན། ཁྱོད་ག་རེ་ལ་དགའ་བོ་ཡོད་ལབ་དུས་ཙམ་པ་ལ། ཨ་ནི་གལ་སྲིད་གདམ་ཁ་དེ་གཉིས་གསུམ་འདྲ་བོ་ཡིན་པ་ཡིན་ན། དཔེར་ན། ཚལ་རིགས་གསུམ་ཙམ་འདྲ་བོ་ཡོད་པ་ཡིན་ན་ཁྱོད་ག་རེ་དགའ་བོ་ཡོད་ཟེར་བ་ཡིན་ན། ག་རེ་བེད་སྤྱོད་གཏོང་དགོས་འདུག which་ཟེར་བ་དེ་ཚིག་དེ་བེད་སྤྱོད་གཏོང་དགོས་འདུག་ད་དེ་ལས་མང་བ་ཡིན་པ་ཡིན་ན། ག་རེ་ལ་དགའ་བོ་ཡོད་ལབ་འདྲ་བོ་ཅིག་སྐད་ཆ་བཤད་དགོས། ཁ་ལག་ག་རེ་ལ་དགའ་བོ་ཡོད་འདྲ་བོ་ལབ་པ་ཡིན་ན་what་ཟེར་བའི་ཚིག་དེ་བེད་སྤྱོད་གཏོང་དགོས་རེད་ཟེར་བའི་དོན་དག་དེ་རེད། འགྲེལ་བཤད། ད་ང་ཚོ་དཔེ་མཚོན་ལ་བལྟས་པ་ཡིན་ན་ཡང་ཅིག་གསལ་བ་ཧ་གོ་གི་རེད། which་ཟེར་བ་དེ་ལ་ཅིག་གདམ་ཁ་ཡོད་པའི་བཟོ་འདྲ་བོ་ཅིག་རེད། what་ཟེར་བ་དེ་སྤྱི་ལ་ཁྱབ་པ་རེད། ད་ང་ཚོ་འདི་ནས་བལྟས་པ་ཡིན་ན། We can go this way or that way. ད་ང་ཚོ་ལམ་འདི་ནས་འགྲོ་ན་འགྲིག་གི་རེད་ལ། ཕ་ནས་འགྲོ་ན་འགྲིག་གི་རེད་ལབ་སོང་། དེ་ལབ་དུས་ཙམ་པ་ལ་ལམ་ཁ་གཉིས་གདམ་ཁ་འདུག་བ། ད་འདི་ལ་possibility་ག་ཚོད་འདུག་གཉིས་དང་གསུམ་བཞི་འདྲ་བོ་ཡིན་པ་ན་ང་ཚོ་which་ཟེར་བའི་ཚིག་དེ་བེད་སྤྱོད་གཏོང་དགོས་རེད་ལབ་སོང་། ད་ག་ལབ་སོང་། Which way shall we go? ལམ་ག་རེ་བརྒྱུད་ནས་ང་ཚོ་འགྲོ་ག་ཟེར། ང་ཚོ་ལམ་འདི་ནས་འགྲོ་ན་འགྲིག་གི་རེད། ཕ་ཤུལ་འདི་ནས་འགྲོ་ན་འགྲིག་གི་རེད། We can go this way or that way. ལམ་འདི་ནས་འགྲོ་ན་འགྲིག་འདུག་ཕ་ཤུལ་ནས་འགྲོ་ན་འགྲིག་ད་ང་ཚོ་ལམ་ག་གི་འགྲོ་ག་ཟེར་བ་དེ། ད་གདམ་ག་ལམ་གཉིས་མ་གཏོགས་མི་འདུག་བ། བྱས་ཙང་possibility་གཉིས་མ་གཏོགས་མེད་དུས་ཙམ་པ་ལ་which way shall we go? དེ་ཆགས་སོང་། There are four umbrellas here. དེ་ལ་ཉི་གདུགས་བཞི་འདུག་ཟེར་བ་དེ་རེད། There are four umbrellas here. Which is yours? ཁྱོད་རང་ག་ཅི་གང་གི་རེད་ཟེར་བ་དེ་རེད། དེ་ལ་ཉི་གདུགས་བཞི་འདུག་ཁྱོད་དེ་ག་རེ་རེད་ཟེར་བ་དེ་རེད། བྱས་ཙང་ཉི་གདུགས་བཞི་གི་ནང་ལོགས་ལ་གཅིག་དེ་མི་གཞན་པ་དེ་ག་ཅི་རེད་འདུག་དེ་ཡིན་དུས་ཙམ་པ་ལ་ཁྱོད་དེ་ག་རེ་རེད་ཟེར་བ་དེ་རེད། ད་དེ་ལས་མང་བ་ཡིན་པ་ཡིན་ན། ཨ་ནི་which་ཟེར་བའི་གི་ཚིག་དེ་བཀོལ་ན་འགྲིག་གི་མ་རེད་ཟེར་བ། ད་ལྟ་ཀྱི་འགྲེལ་བཤད་རྒྱབ་དུས་ཙམ་པ་ལ་ཚིག་which་ཟེར་བ་དང་what་ཟེར་བའི་གི་ཚིག་འགྲེལ་བཤད་རྒྱབ་དུས་དེའི་གི་འཇུག་ཡུལ་གྱི་ཅིག་ག་རེ་ཟེར་དགོས་རེད། ལམ་སྟོན་འདྲ་བོ་རོབ་རོབ་ཅིག་བྱས་པ། ད་དེ་ཅིག་རྦད་དེ་ཡང་བཞི་ལས་མང་བ་ཡིན་ན་ཆ་ཚང་ལ་what་འཇུག་གི་རེད་ཟེར་བ་དེ་ཡང་མ་རེད། དེ་བྱས། ད་དེ་ལ་what་ཟེར་བའི་ཚིག་དེ་འགྲེལ་བཤད་རྒྱག་གི་འདུག What is more general? What་ཟེར་བའི་ཚིག་དེ་ཨ་ནི་སྤྱི་ལ་ཁྱབ་པ་འཇུག་གི་རེད། Which་ཟེར་བ་དེ་དེ་ཚང་མ་བྱེ་བྲག་དངོས་པོ་བཞི་གསུམ་གཉིས་ཙམ་ཡོད་ན་which་ཟེར་བ་དེ་འཇུག་གི་རེད་ལབ་སོང་། ད་what་ཟེར་བ་དེ་སྤྱི་ལ་ཁྱབ་པ་རེད་ཟེར་བ་རེད། དཔེར་ན། What is the capital city? What is the capital of Argentina? ཨར་ཇེན་ཊི་ན་གི་རྒྱལ་ས། capital་ལབ་དུས་ཙམ་པ་རྒྱལ་ས་རེད་བ། ད་ནམ་རྒྱུན་མང་ཆེ་capital city་ལབ་ཀྱི་ཡོད་རེད། བྱས་ཙང་What is the capital of Argentina? ཨར་ཇེན་ཊི་ན་གི་རྒྱལ་ས་ག་རེ་རེད་ཟེར་བ་དེ། ད་ཨར་ཇེན་ཊི་ན་ལ་གྲོང་ཁྱེར་མང་པོ་ཡོད་རེད་བ། དེ་ཡོད་དུས་ཙམ་པ་ལ་དེ་གི་གྲོང་ཁྱེར་དེ་ཚོ་ནང་ལ་ད་རྒྱལ་ས་དངོས་གནས་འདི་ག་རེ་རེད་ཟེར་བ་དེ་རེད། Of all the cities in Argentina. ད་what་ཟེར་བའི་གི་ཚིག་དེ་ཁོ་རང་འཇུག་ཡུལ་ག་རེ་རེད་ཤག་ད་ཨར་ཇེན་ཊི་ན་ལ་ཡོད་པའི་གི་གྲོང་ཁྱེར་ཆ་ཚང་ནང་ལོགས་ཀྱི་རྒྱལ་ས་དེ་ག་རེ་རེད་ཟེར་བ་དེ། What sort of music do you like? Music་ཟེར་བ་དེ་ལ་ཨ་ནི་ང་ཚོ་ག་རེ་གཞས་རོལ་དབྱངས་དེ་འདྲ་ལ་གོ་ར། བྱས་ཙང་ཁྱོད་རང་གཞས་དང་རོལ་དབྱངས་ག་འདྲ་ལ་དགའ་བོ་ཡོད་ཟེར་བ་དེ། sort་ཟེར་བ་དེ་ད་གིན་གོང་ལ་ང་ཚོ་ག་རེ་སླེབས་སོང་། What kind, what type, what sort. ད་དེ་ལ་what type of music་ལབ་ན་འགྲིག་གི་རེད། ཡང་མིན་ན་what kind of music་ལབ་ན་འགྲིག་གི་རེད། ད་ག་ནང་བཞིན་what sort of music་ག་རེ་ལབ་ན་འགྲིག་གི་འདུག་བྱས་ཙང་what kind of music do you like? ཁྱོད་ཨ་ནི་རོལ་དབྱངས་ག་འདྲ་ལ་དགའ་བོ་ཡོད། ད་of all kinds of music. Music་གི་ནང་ལ་མང་པོ་ཡོད་རེད། དཔེར་ན་rock, country, jazz, blue. དབྱིན་ཇི་གི་ནང་། བྱས་ཙང་དེ་འདྲའི་གི་ཨ་ནི་གཞས་ག་འདྲ་ལ་དགའ་བོ་ཡོད་ཟེར་བ་དེ་རེད། ད་འདིའི་འོག་ལ་compare་ཟེར་བ་དེ་ལབ་སོང་། compare་ཟེར་བ་དེ་ང་ཚོ་ག་རེ་ཞིབ་བསྡུར་བྱེད་ཟེར་བ་དེ་རེད། ཁོ་གཉིས་འདྲ་ས་ག་རེ་འདུག་མི་འདྲ་ས་ག་རེ་འདུག་རྣམ་པ་ཚོ་ལྟོས་ཟེར་བ་དོན་དག་དེ་རེད། What color are your eyes? ཁྱོད་རང་མིག་མདོག་ག་རེ་རེད་ཟེར་བ་དེ་རེད། ད་འདི་ལ་are་རྒྱག་དགོས་པའི་དོན་དག་ག་རེ་རེད། eyes་གཉིས་ཡོད་ཙང་རེད་བ། རྣམ་པ་ཚོ་ང་ཚོ་ད་བར་དུ་སྦྱངས་ཟིན་པའི་སློབ་ཚན་དེ་ཚོ་ལ་སོ་བསྐྱར་དྲན་བྱས་པ་ཡིན་ན། What color are your his eyes. ཁོ་གི་མིག་མདོག་ག་རེ་རེད། Not which color. ད་འདི་ལ་which color ལབ་ན་འགྲིག་གི་མ་རེད། ག་རེ་བྱས་ལབ་ན། སྤྱི་ལ་ཁྱབ་པ་རེད་བ། ཁོ་གི་མིག་ལ་ཨ་ནི་མདོག་དཔེར་ན་དམར་པོ་དང་ནག་པོ་གཉིས་མ་གཏོགས་མེད་ཡོད་ན་which ལབ་ན་འགྲིག་གི་རེད་བ། ད་དེ་མ་རེད་བ། མི་གི་མིག་ལ་མདོག་འདྲ་མི་འདྲ་ཡོད་དུས་ཙམ་པ་ལ་what color are his eyes? Which color do you prefer? ད་ཁྱོད་མདོག་ག་རེ་ལ་དགའ་བོ་ཡོད་ལབ་དུས་ཙམ་པ་ལ། ད་མ་གི་མདོག་གི་རིགས་འདྲ་མི་འདྲ་ཡོད་པ། གྲངས་ཀ་མི་འདྲ་མང་པོ་ཡོད་པའི་ནང་ལ་མ་ཚོ་ཉུང་རུ་བཏང་ནས་འདི་ལ་ག་རེ་བཤད་ཤག Pink or yellow. ད་མདོག་ཟིང་ཆ་དང་གཅིག་མདོག་སེར་པོ་གཉིས་ཁྱོད་ག་རེ་དགའ་བོ་ཡོད་ཟེར་ཏེ། Which color do you prefer? Prefer ལབ་དུས་ཙམ་པ་ལ་དགའ་བ་རེད། འདི་དགའ་བའི་ནང་ལ་ག་རེ་གཅིག་ལས་ད་དུང་གཅིག་གཞན་པ་དེ་ལ་ཏོག་ཙམ་དགའ་བའི་ཤུགས་ཚད་འདྲ་བོ་དེ་ཆེ་བ་དེ་ལ་གོ་prefer ཟེར་བ་དེ་རེད། དཔེར་ན་ཁྱོད་རྩམ་པ་ཟ་གི་ཡིན་པ། འབྲས་ཟ་གི་ཡིན་པ་ལབ་དུས་ཙམ་པ་ལ་ག་རེ་འབྲས་དགོས་རྩམ་པ་དགོས་ལབ་དུས་ཙམ་པ་ལ་ད་prefer ཟེར་བའི་ཚིག་དེ་བེད་སྤྱོད་བཏང་ན་དཔེ་ཡག་པོ་རེད། དཔེར་ན། Do you prefer རྩམ་པ་or འབྲས། ག་རེ་ལབ་ན་འགྲིག་གི་རེད། དེ་འདྲ་བྱས། What is the longest river in the world? འཛམ་བུ་གླིང་གི་ནང་ལ་རྒྱུག་ཆུ་གཙང་པོ་རིང་ཤོས་དེ། The longest གཙང་པོ་རིང་ཤོས་དེ་གང་རེད་ཟེར་བ་དེ་རེད། ད་དེ་ལབ་དུས་ཙམ་པ་ལ་འཛམ་གླིང་གི་གཙང་པོ་river མང་པོ་ཡོད་རེད་བ། འཛམ་གླིང་དེ་གི་ནང་ལ་ནི་རྒྱུག་ཆུ་རིང་ཤོས་དེ་ག་རེ་རེད་ཟེར་བ་དེ་རེད། ད་འདི་འོག་དེ་ལ་ག་རེ་བྱ། Which is the longest river? The Mississippi, the Amazon or the Nile? ད་འདི་ལ་རྒྱུག་ཆུ་གཙང་པོ་གསུམ་གྱི་མིང་བཀོད་བཞག་ད་དེ་ལབ་དུས་ཙམ་པ་ལ་ག་རེ། ད་འདི་གསུམ་གྱི་ཁྲོད་ལ་རིང་ཤོས་དེ་ག་རེ་རེད་ཟེར་བ་དེ་རེད། Which is the longest river? The Mississippi, Mississippi ཟེར་བ་དེ་ཨ་རི་ལ་ཡོད་རེད་བ། The Amazon ལབ་དུས་ཙམ་པ་ལ་བྷར་ཟིལ་དང་དེ་གི་རྒྱུད་དུ་བ་ཡོད་རེད་བ། དེ་ནས་Nile ཨ་ཧྥི་རི་ཀ་ཡོད་རེད་བ། བྱས་ཙང་རྒྱུག་ཆུ་གཙང་པོ་འདི་གསུམ་གྱི་ནང་ལ་གང་དེ་རིང་བ་ཡོད་རེད་ཟེར་བ་དེ་དེ་ཆགས་སོང་། དེ་རྗེས་དེ་ནས་ང་ཚོ་ཚན་པ་B དེ་ལ་D དེ་ལ་བལྟས་པ་ཡིན་ན། ད་D དེ་ནང་ལ་ག་རེ་བྱ། How ཟེར་བའི་ཚིག་དེ་རེད་ཤག་ད་འདི་ཚིག་དེ་ང་ཚོ་གོང་གི་དྲི་བའི་གི་སློབ་ཚན་ཁ་ཤས་ནང་ལ་ཡང་ནས་ཡང་སུ་སླེབས་སོང་། How ཟེར་བ་དེ་ག་རེ། གང་འདྲ་ཟེར་བ་དེ་རེད། གང་འདྲ། How are you? ཁྱོད་གང་འདྲ་ཡོད། བདེ་པོ་ཡིན་པས་ཟེར་བ་དེ་རེད། How are you? ཁྱོད་གང་འདྲ་ཡིན་ཟེར་བ་དེ་རེད། དོན་དག་དངོས་གནས་ཚིག་རང་གི་སྒང་ནས་འགྲོ་བ་ཡིན་ན། ང་ཚོ་བོད་སྐད་ནང་ལ་ཁྱོད་བདེ་པོ་ཡིན་པས་ཟེར་བ་བརྗོད་ར་དེ་རེད། How are you? ད་འདི་ལ་ག་རེ་བྱ། How was the party last night? དོ་དགོང་གི་ཐུགས་སྤྲོ་པར་ཊི་དེ་ག་འདྲ་བྱུང་སོང་ཟེར་བ་དེ། How was the party last night? It was great. དཔེ་ཡག་པོ་བྱུང་སོང་ཟེར་བ་དེ་རེད། It was great. How do you usually go to work? ཁྱོད་རྒྱུན་ལྡན་ལས་ཀ་ལ་ག་འདྲ་བྱས་ནས་འགྲོ་གི་ཡོད་ཟེར་བ་དེ། How do you usually go to work? By bus. སྤྱི་སྤྱོད་རླངས་འཁོར་ལ་བསྡད་ནས་འགྲོ་གི་ཡོད་ཟེར་བ་དེ། By bus. I usually go to work by bus. ད་ཁ་སང་གི་སློབ་ཚན་ནང་ལ་ང་ཚོ་ག་འདྲ་བྱུང་སོང་། ག་འདྲ་འདུག་ཟེར་བ་དེ། དབྱིན་ཇི་གི་ཡང་དྲི་བ་བཀོད་སྟངས་གཞན་པ་ཅིག་ང་ཚོ་སྦྱངས་ཟིན་པ་རེད། དཔེར་ན་ག་རེ་དེ་ལ་བསྐྱར་དྲན་ཅིག་བྱས་པ་ཡིན་ན། ད་ཁ་སང་སློབ་ཚན་46་དེ་གི་ནང་ལ་རྣམ་པ་ཚོ་དྲན་གྱི་ཡོད་པ་ཡིན་ན། What is like ཟེར་བའི་ཚིག་དེ་ཡིན་རེད། དཔེར་ན། What's your new teacher like? ཁྱོད་རང་གི་དགེ་རྒན་གསར་པ་དེ་ག་འདྲ་འདུག་ཟེར་བ་དེ། ང་ཚོ་What is it like ཚིག་འདི་གི་འགྲོ་སྟངས་དེ་སྦྱངས་རེད་བ། འདི་གི་འགྲོ་སྟངས་དེ། ད་དེ་རིང་གི་ང་ཚོ་སློབ་ཚན་འདི་གི་ནང་ལ་ག་རེ་རེད་ཤག How ཟེར་བ་དེ་འདྲ་བོ་འདུག་བ། དེ་རེད། ད་འདི་གི་འོག་ལ་འགྲེལ་བཤད་དེ་ག་རེ་ཤག You can use how plus adjective or adverb. ད་ཁྱོད་རང་གིས་how ཟེར་བའི་གི་ཚིག་འདི་གི་རྗེས་ལ་adjective བེད་སྤྱོད་བཏང་ན་འགྲིག་རེད་ཟེར། ང་ཚོ་adjective ལབ་དུས་ཙམ་པ་ལ་རྒྱན་ཚིག་རེད་བ། ཨ་ནི་adverb བྱ་བའི་རྣམ་པ་གཏོང་བའི་ཚིག་བྱས་ཙང་how ཟེར་བའི་རྗེས་ལ་རྒྱན་ཚིག་བེད་སྤྱོད་བཏང་ན་འགྲིག་གི་རེད། བྱ་བའི་རྣམ་པ་གཏོང་བའི་ཚིག་འདི་བརྒྱབ་ན་འགྲིག་གི་རེད། དཔེར་ན་how tall ཟེར་བ་འདྲ་བོ་དང་། How old, how often ག་འདྲ་ལབ་ན་འགྲིག་གི་རེད་ཟེར་བ་དང་། ད་ང་ཚོ་འདི་ལ་བལྟས་པ་ཡིན་ན། དང་པོ་འདི་ལ་ག་རེ་བཞག How ཟེར་བ་དང་། བྱས་ཙང་how ཟེར་བའི་གི་ཚིག་འདི་འདི་གི་བརྒྱུད་པ་དེ་ཚོ་ཆ་ཚང་ལ་འཇུག་གི་ཡོད་ད་ཟེར་བའི་གི་དོན་དག་དེ་རེད། དཔེར་ན། How tall are you? Tall ཟེར་བ་དེ་adjective རེད་བ། ཁྱོད་རང་གཟུགས་པོ་རིང་ཐུང་ག་ཚོད་ཡོད་ཟེར་བ་དེ། How tall are you? I am 1 meter and 70 ཟེར་བ་དེ། ང་མི་ཊར་1་དང་ཨ་ནི་སེན་ཊི་མི་ཊར་70་ཡོད་ཟེར་བ་དེ། གཟུགས་པོ་གི་རིང་ཚད། How big is the house? ཁང་པ་ཆེ་ལོས་ཡོད་རེད་ཟེར་བ་དེ། Not very big. ཆེན་པོ་ཞེ་དྲག་ཡོད་མ་རེད། How old is your mother? ཁྱོད་རང་གི་ཨ་མ་ལོ་རྒན་གཞོན་ག་ཚོད་རེད་ཟེར་བ་དེ། She is 45. མོ་ལོ་45་རེད་ཟེར་བ་དེ་རེད་དོ། How far is it from here to the airport? འདི་ནས་གནམ་ཐང་བར་དུ་ཐག་རིང་ལོས་ཡོད་རེད་ཟེར་བ་དང་། 5་kilometers། ཀི་ལོ་མི་ཊར་5་ཡོད་རེད་ཟེར་བ་དང་། How often do you use your car? ཁྱོད་རང་རྒྱུན་ལྡན་སོ་སོ་གི་མོ་ཊ་ག་ཚོད་བེད་སྤྱོད་གཏོང་གི་ཡོད་ཟེར། Every day། ཉིན་རྟག་པར་བེད་སྤྱོད་གཏོང་གི་ཡོད་ཟེར། How long have you been married? ཁྱོད་རང་ཆང་ས་བརྒྱབ་ནས་ག་ཚོད་ཕྱིན་སོང་ཟེར་བ་དེ། 10་years། ཆང་ས་བརྒྱབ་ནས་ལོ་10་ཕྱིན་སོང་ཟེར་བ་དེ། How much was the meal? ཨ་ནི་ཁ་ལག་ལ་སྒོར་མོ་ག་ཚོད་སྤྲད་ཡིན། How much was the meal? 30་pounds། ཨ་ནི་པའུན་ཌི་30་སྤྲད་ཡིན་ཟེར། ད་ལྟ་འདི་པའུན་ཌི་ཟེར་བ་དེ་དབྱིན་ཇིའི་སྒོར་མོ་རེད་བ། དེ་རེད། ད་རྒྱ་གར་འདྲ་བོ་ཡིན་ན་30་rupees་ལབ་ན་འགྲིག་གི་རེད། ཨ་རི་འདྲ་བོ་ཡིན་ན་$30། སོ་སོ་གི་སྒོར་མོ་གི་མིང་། ད་དབྱིན་ཇིའི་ནང་ལ་ཡང་མིང་དེ་ཚོ་ལོགས་ཀ་ཡོད་ར། དེ་རེད། དེ་རྗེས་དེ་ནས་དེ་རིང་ང་ཚོ་སློབ་ཚན་དེ་ཁྲིད་མཚམས་འདི་ནས་བཞག་གི་ཡིན། ད་ང་ཚོ་དྲི་བ་དང་འབྲེལ་བའི་ཡུ་ནིཊ་ཚན་པ་དེབ་འདིའི་ནང་གི་མེད་ཐབས་མེད་པའི་དབྱིན་སྐད་བརྡ་སྤྲོད་ནང་གི་ཚན་པ་དེ་ཚོ་ལ་ལྟ་དགོས་ཀྱི་ཡོད་པ་ཡིན་ན། 44་ནས་46་བར་དུ་ཆ་ཚང་ཁྲིད་ཟིན་པ་རེད། དེ་ནས་ད་རྗེས་ཀྱི་སློབ་ཚན་གཉིས་ཀྱི་ནང་ལ་དེ་རིང་ང་ཚོ་སློབ་ཚན་དེ་47་དེ་ཆགས་བསྡད་ཡོད་རེད་བ། ཚན་པ། 48་དང་48་ཀྱི་ནང་ལ་How long does it take? ཟེར་བ་དེ་ཡོང་གི་རེད། ད་དེ་ཡང་དྲི་བ་འགོད་སྟངས་ཆ་ཤས་ཅིག་ཆགས་ཡོད་ད་དེ་རེད། དེ་ནས་ད་ང་ཚོ་དེ་རིང་གི་སློབ་ཚན་འདི་ན་which་ཟེར་བའི་ཚིག་དེ་ཁྲིད་རེད་བ། སྤྱི་སྒྲ་གི་ཚིག་ད་དེ་ཡང་which one་ཟེར་བ། ཡང་མིན་ན་which ones་ཟེར་བའི་ཡང་འགྲོ་སྟངས་གཞན་པ་ཅིག་ཡོད་རེད། ད་དེ་ལྟ་དགོས་ཀྱི་ཡོད་ན་རྣམ་པ་ཚོ་དེ་ཡུ་ནིཊ་75་ལ་སོ་སོ་ཅིག་བལྟས་བཞག་པ་ཡིན་ན་སྤྱིར་བཏང་རྗེས་ལ་ག་ལེ་ག་ལེ་སློབ་ཚན་ཡོང་གི་རེད་བ། ཡིན་ན་ད་སློབ་ཚན་ངས་མ་ཁྲིད་པའི་སྔོན་ལ་སོ་སོ་ཅིག་བལྟས། གང་འཚམ་བརྒྱ་ཆ་60་70་འགྲོ་འགོ་ཚུགས། ཡང་ནི་རྗེས་ལ་ངས་ཡང་བསྐྱར་ཁྲིད་དུས་ཆ་ཚང་འགོ་འགྲོ་ཚུགས་པ་ཡིན་ན་ཡག་པོ་ཆགས་རེད་བ། དེ་བྱས། དེ་ནས་འདིའི་རྗེས་ཀྱི་སློབ་ཚན་གཉིས་དེ་ད་དྲི་བ་འགོད་སྟངས་དང་འབྲེལ་བ་ཡིན་རྒྱུ་ཆགས། དེ་ནས་ང་ཚོ་སློབ་ཚན་ཚན་པ་50་དེ་སླེབས་དགོས། ད་འདི་གི་ནང་ལ་ང་ཚོ་ཡང་བརྡ་སྤྲོད་ཀྱི་འགྲོ་སྟངས་གསར་པ་ཅིག་ཆགས་དགོས། རི་པོར་ཊི་བྱེད་སྟངས། གཅིག་གཅིག་གིས་གཅིག་ལབ་སོང་། གཉིས་ཀྱིས་གསུམ་ལབ་སོང་ཟེར་བ་ཅིག་ཡོད་རེད་བ། མི་གཅིག་གིས་གཅིག་ལབ་སོང་ཟེར་བ། དེ་གི་བཤད་སྟངས་དེ་ཡོང་དགོས་རེད། ང་ཚོ་རི་པོར་ཊི་བྱེད་སྟངས་ཅིག་ཡོད་རེད་བ། དེ་གི་སློབ་ཚན་དེ་ཡོང་གི་རེད། ཡང་རྣམ་པ་ཚོ་དེ་ཚོ་ཅིག་གསར་པ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། དེ་རྗེས་དེ་ནས་དེ་རིང་གི་སློབ་ཚན་དེ་ཁྲིད་མཚམས་འདི་ནས་བཞག་གི་ཡིན། ང་ཚོ་སློབ་ཚན་རྗེས་མའི་ནང་ཡང་བསྐྱར་མཇལ་ཡོང་།